ཨ་རིའི་སྲིད་འཛིན་ཇོ་བྷའི་ཏན་གྱི་སྲས་ཧན་ཏན་བྷའི་ཏན་གྱིས་གཟའ་འཁོར་དེའི་ནང་དུ་དཔྱ་ཁྲལ་འབུལ་འཇལ་དང་མེ་མདའ་བདག་ཉར་ཁྲིམས་འགལ་བྱས་པའི་ཉེས་འཛུགས་ཁག་གཉིས་ཀྱི་ཐོག་ལ་ཁྲིམས་འཛིན་ལྷན་ཁང་ལ་ནག་ཉེས་ངོས་ལེན་གནང་བར་བརྟེན། ཁྲིམས་བཤེར་དང་བཙོན་འཇུག་བྱེད་མ་སྲིད་པའི་ཐག་གཅོད་ཞིག་གནང་བའི་རྗེས་ལ། སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚོས་དེ་ནི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་གྱི་ཐོག་ལ་གནང་ཕྱོགས་དང་བསྡུར་ན་ཧ་ཅང་དྲང་བདེན་མིན་པ་ཞིག་རེད་ཅེས་སྐྱོན་བརྗོད་ཞུ་གི་ཡོད་པ་རེད། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པ་ནས་ཡིན་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མེ་ཀཱ་ཐི་གིས། If you were the president's leading political ཆབ་སྲིད་ཀྱི་ཐད་ནས་སྲིད་འཛིན་ལ་ཁ་གཏད་པ་གཙོ་བོ་དེ་ཡིན་པར་བརྟེན་ནས་ནག་ཉེས་འགེལ་བ་དང་བཙོན་འཇུག་བྱེད་ཐབས་བྱེད་པ་དང་། ཡིན་ན་ཡང་སྲིད་འཛིན་གྱི་སྲས་ཡིན་པར་བརྟེན་ནས་ཉེས་པ་ཆག་ཡང་དུ་བཏང་གི་ཡོད་པ་དེ་ནི་ཁྲིམས་འཛིན་ལྷན་ཁང་གི་ཐག་གཅོད་དྲང་བདེན་ཞིག་མ་རེད་ཅེས་སྐྱོན་བརྗོད་ཞུ་གི་ཡོད་པ་རེད། If you are the president's son, you get a sweetheart deal. ཡིན་ན་ཡང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཇེ་མི་རེས་ཀིན་གྱིས། Those things are serious, but they've got nothing ཁྲིམས་འཛིན་ལྷན་ཁང་གི་ལས་དོན་གནང་ཕྱོགས་ནི་ནོར་འཁྲུལ་མེད་པ་དང་ཁྲིམས་ལུགས་དྲང་བདེན་ཞིག་མཚོན་གྱི་ཡོད་ཅེས་རྩོད་པ་སྐྱོན་གྱི་ཡོད་པ་རེད། སྲིད་འཛིན་བྷའི་ཏན་གྱི་སྲས་ཧན་ཏར་བྷའི་ཏན་ནས་དཔྱ་ཁྲལ་འབུལ་འཇལ་མ་ཞུས་པ་དང་ཉེས་ཐག་གཅོད་པའི་སྐབས་སུ་མེ་མདའ་ཉར་མི་ཆོག་པའི་ཁྲིམས་ལས་འགལ་བའི་ནག་ཉེས་གཉིས་ཀྱི་ཐོག་ལ་ངོས་ལེན་གནང་ཡོད་ན་ཡང་། སྤྱི་མཐུན་སྲིད་དོན་ཚོགས་པས་གནས་ཚུལ་དེ་དེ་གར་འཇོག་ཐབས་མེད་པས། སྲིད་འཛིན་བྷའི་ཏན་གྱི་ནང་མིའི་ཐོག་ལ་ཞིབ་འཇུག་ཁག་རྒྱ་ཆེ་རུ་གཏོང་རྒྱུ་ཡིན་ལུགས་གསུང་གི་ཡོད་པ་རེད། དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཇེམ་སི་ཀོར་མོན་གྱིས། This is still an investigation of Joe Biden. The president དེ་ནི་བྷའི་ཏན་ནང་མིའི་ཐོག་ལ་ཞིབ་འཇུག་ཞིག་ཡིན་པ་དང་། སྲིད་འཛིན་གྱི་སྲས་ཧན་ཏར་བྷའི་ཏན་ནི་ཞིབ་འཇུག་བྱེད་ཡུལ་ལྟེ་བ་ཞིག་ཡིན་པ་དང་། དཔྱ་ཁྲལ་ཐོག་ལ་ཁྲིམས་འགལ་དང་དངུལ་སྦས་སྐུང་བྱས་པ་སོགས་ཁྲིམས་འགལ་གྱི་དཔང་རྟགས་འདང་ངེས་ཤིག་ང་ཚོར་རག་ཡོད་པས། བྷའི་ཏན་གྱི་ནང་མིའི་ཚོང་ལས་དང་ཕྱི་རྒྱལ་ནས་བྱུང་བའི་ཡོང་འབབ་སོགས་ཀྱི་ཐོག་ལ་ཞིབ་འཇུག་རྒྱ་ཆེ་རུ་གཏོང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་རིའི་ཝ་ཤིང་ཊོན་སློབ་གྲྭ་ཆེན་མོའི་ཆབ་སྲིད་ཐད་ཀྱི་ཉམས་ཞིབ་པ་མེཊ་ཌེལ་ལགས་ཀྱིས། It's a bit unusual to see སྲིད་འཛིན་ལས་ཐོག་གི་སྲས་ཤིག་ལ་ཁྲིམས་ཐོག་གི་རྩོད་གཞི་དེ་ལྟ་བུ་བྱུང་བ་དེ་ནི་སྲིད་འཛིན་རིམ་པའི་ལོ་རྒྱུས་ཀྱི་ནང་དུ་ཧ་ཅང་གི་དཀོན་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། སྲིད་འཛིན་བྷའི་ཏན་གྱི་སྲས་ཧན་ཏར་བྷའི་ཏན་གྱི་ནག་ཉེས་ཐོག་ལ་ཐག་གཅོད་གནང་སྟངས་དང་། སྲིད་འཛིན་ཟུར་པ་ཀྲོམ་ལ་ཉེས་འཛུགས་འགེལ་སྟངས་ཀྱི་གནད་དོན་དེ་གཉིས་ནི་2024་ལོའི་ཨ་རིའི་སྲིད་འཛིན་འོས་འདེམས་ཆེད་ཀྱི་དྲིལ་བསྒྲགས་སྐབས་སུ་རྩོད་གཞི་ཆེ་ཤོས་ཤིག་ཏུ་འགྱུར་བཞིན་ཡོད་པ་དང་། སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་རོན་ཌེ་སན་ཏར་སི་གིས། I think there needs to be one standard of ང་ཚོའི་རྒྱལ་ཁབ་ལ་ཁྲིམས་ཀྱི་ལམ་སྲོལ་གཅིག་མཚུངས་ཤིག་དགོས་པ་ལས། དབང་ཆ་བཟུང་བཞིན་པའི་ཤོག་ཁག་ཅིག་གིས་སྲིད་དབང་བེད་སྤྱོད་ཀྱིས་རང་གི་ཁ་གཏད་མེད་པ་བཟོ་རྒྱུ་ནི་ཁྲིམས་མཐུན་ཞིག་མིན་ཞེས་གསུང་གི་ཡོད་པ་རེད། Actions that it doesn't like. སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཚོས་གཟའ་ལྷག་པའི་ཉིན་མོ་ནས་བཟུང་། དབུས་ཁྲིམས་འཛིན་ལྷན་ཁང་ནས་སྲིད་འཛིན་བྷའི་ཏན་གྱི་སྲས་ལ་ཉེས་འཛུགས་འགེལ་རྒྱུར་གུ་ཡངས་པ་དང་། སྲིད་འཛིན་ཟུར་པ་ཀྲོམ་ལ་ཉེས་འཛུགས་ནན་པོ་འགེལ་ཚུལ་དེ་ཚོ་ནི་དྲང་བདེན་མིན་པ་དང་ཆབ་སྲིད་ཀྱི་ཀུན་སློང་ངན་པ་ཞིག་ཡིན་པ་བསྐྱར་དུ་རྩོད་པ་བསླང་བཞིན་ཡོད་པ་དང་། སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཇེམ་ཇོར་ཌན་གྱིས། Maybe instead of the དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་ཟུར་པ་ཀྲོམ་ལ་ཕྱོགས་གང་ས་ནས་ཚུར་རྒོལ་འདྲ་མིན་རྫོགས་མཐའ་མེད་པ་ཞིག་བྱེད་རྒྱུ་དེ་དག་མཚམས་འཇོག་དགོས་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། འོན་ཀྱང་དམངས་གཙོ་སྲིད་དོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཇེ་རི་ནེ་ཐ་ལར་གྱིས། They seem incapable of assigning any སྤྱི་མཐུན་སྲིད་དོན་ཚོགས་པས་དབུས་ཁྲིམས་འཛིན་ལྷན་ཁང་ནས་དྲང་བདེན་བྱེད་ཀྱི་མེད་ལུགས་ཀྱི་སྐྱོན་བརྗོད་དེ་ཚོས་སྲིད་འཛིན་ཟུར་པ་ཀྲམ་གྱི་སོ་ཉུལ་དང་ལྐོག་རྔན་ཟ་ལེན་གྱི་བྱ་སྤྱོད་ཁག་གི་ཐོག་ལ་ནག་ཉེས་འགེལ་རྒྱུར་བར་ཆད་བཟོ་གི་ཡོད་ཅེས་གསུང་གི་ཡོད་པ་རེད། སྲིད་དོན་དབྱེ་ཞིབ་པ་མེད་ཌེ་ལི་གིས་མཇུག་ཏུ། Trump, I think, has been very effective, of course. སྲིད་འཛིན་ཟུར་པ་ཌོ་ནལ་ཀྲམ་ནས་རང་གི་ཁ་གཏད་པ་དང་སྐྱོན་བརྗོད་པ་ཚོ་བེད་སྤྱོད་ཀྱིས་ང་ཚོ་དང་ཁོ་ཚོ་ཟེར་བའི་ཕན་ཚུན་ཁ་གཏད་ཀྱི་ཁོར་ཡུག་ཞིག་བསྐྲུན་གྱི་ཡོད་པ་བཞིན་དུ། སྤྱི་མཐུན་སྲིད་དོན་ཚོགས་པས་ད་ཆ་གནང་ཕྱོགས་དེ་ལྟ་བུ་ཞིག་ལག་ལེན་གནང་གི་ཡོད་ཅེས་གསུང་གི་ཡོད་པ་རེད། Republicans, again, they amplify that.